ཁྲིད་དུས། ས་ཐག་དེ་རིང་པོ། ངའི་རི་རྒྱབ་ལ་བཞག་པའི་སྤུན་ཟླ། དུས་ནམ་ཡང་དྲན། དུས་ནམ་ཡང་དྲན། ཁྱེད་ཉིད་དང་ཤི་བའི་ཉིན་མོ་རྒྱ་དམར་པོའི་རང་དབང་འཕྲོག་སོང་། ང་འདྲ་བའི་སྤུན་གྲོགས་མང་པོ་སེམས་ནང་ལ་ཁྱེད་ཚོ་དྲན་བསྡད། ལོ་10་དང་20་མ་རེད། དུས་ནམ་ཡང་ཁྱེད་ཚོ་དྲན་བསྡད། སྙིང་ནང་ལ་བཟོས་པའི་རྨ་དེ་ཚ་དྲགས་ནས་ན་ཟུག་རྒྱག་གི། སྟབས་ཡག་ནས་ཁོང་གི་བཀའ་དྲིན་མི་ལུང་པ་བསྡད་རྒྱུ་བྱུང་སོང་། དེ་རིང་ངས་བཏང་བའི་གཞས་འདི་ཁྱེད་རྣམས་ལ་དཔང་པོ་བྱེད་ཆོག་སྤུན་ཟླ་ཚོ་སེམས་ཤུགས་མ་ཆག་ཉི་མ་འདི་མགྱོགས་པོ་ཤར་ཡོང་། ཨོཾ་མ་ཎི་པདྨེ་ཧཱུྃ། ཉི་མ་འདི་མགྱོགས་པོ་ཤར་ཡོང་། བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས། ད་ལྟ་རང་ཏོག་ཙམ་ད་ལྟ་ལྡི་ལི་འབྱོར་ཚར་ཟིན་རོ། ཨ་ནི་ངས་བརྙན་ཐུང་རོ་ལེན་ཐུབ་མ་སོང་། གནམ་གཤིས་སྨུག་པ་རོ་རེད་ཤག་ར། ང་ཚོ་ལམ་ཁ་སླེབས་དུས་རོ། ཨ་ནི་ད་ལྟ་ལྡི་ལི་སླེབས་དུས་རོ། ད་ལྟ་ང་རུམ་དེ་ད་ལྟ་བསྡད་ཡོད་རེད། ཌྲེ་གོན་ཧའུ་སི་ལ་བསྡད་ཡིན་པ་ར། ཌྲེ་གོན་ཧའུ་སི་ལ་རུམ་རག་སོང་ར། ཨ་ནི་ད་ལྟ་ལྡི་ལི་ལ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ལྟ་ངའི་རུམ་དང་སྟོན་དགོས་ར། ད་ལྟ་སླེབས་ཚར་ཟིན་ཅེས། ཌྲེ་གོན་རུམ་གཙང་མ་ག་འདྲ་འདུག་ད་ལ། ཝའོ། དེ། དེ་ཀོ་རིན་ཁ་ཅིག་ང་ཨེ་ཚ་ཚ་ར། གཙང་མ་དཔེ་རུམ་ཡོད། རུམ་ཡོད་གཙང་མ་དེ། ཝའོ། ད་གྱང་དུ་སྙིང་རྗེ་མོ་ད། ཌྲེ་གོན་ཧའུ་སི་རེད་ད། ད་ངས་བཱ་ཐུ་རུམ་སྟོན་འོ་ད། བཱ་ཐུ་རུམ་ཡག་པོ་ད། གཙང་མ་ཡག་པོ་ད། ཡིན་མདོག་ད། ཝའོ། སྒེའུ་ཁུང་དང་སྒེའུ་ཁུང་ནས་བིའུ་སྟོན་འོ་ར། སྒེའུ་ཁུང་ནས། སྒེའུ་ཁུང་། པར་ད་སྙིང་རྗེ་མོ་ག་རེ་ཞིག་རེད། པར་ད་དེ་སྙིང་རྗེ་མོ། ཡ་ཕྱི་ལོགས་བིའུ། འདི་འདྲའི་རུ་ཞིག་རེད། འོ་ད་ཕའི་ནལ་ལི་དེ་རུམ་ནང་འབྱོར་སོང་ར། རུམ་ནང་ལ། ད་འདི་དེ་ཕྱི་ལ་ཁ་ལག་ཞིག་ཟ་ཡ་ཡིན་འགྲོ། ཡ་ཡིན་སྟོན་གོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཆུ་བཏུང་རོགས་ད་ཁོང་ཆུ་ཁ་སྐོམ་ཉེ་རུ་བྱས། ཨ་མ་ཆུ་ཞིག་འཐུང་བ་ཁ་སྐོམ་སོང་ད་ཅིག་ད་ངས་ཕར་སྨུག་པ་སྨུག་པ་རུ་འདུག་ར། ཕར་ནས་སླེབས་དུས་མ་ལ་སྨུག་པ་སྨུག་པ་རེད་ཤག་ར། བརྙན་ཐུང་ལེན་ཐུབ་མ་སོང་ར། ད་ད་དེ་ལྡི་ལི་སླེབས་ར། ད་ཡང་དེ་ཚ་བ་ཚ་ངེས་འགྲོ་ཤེས་ད་ཕར་ད་འཁྱག་ངེས་འགྲོ་ཤེས་འདུག་ར། ཡ་ཡ་ནི་ཚང་མ་ལོ། བདེ་བོ་ཡིན་ཤག་རེད། ང་བདེ་བོ་ཡིན་རོ། ད་ང་ལྡི་ལི་ལ་འབྱོར་སོང་། ཨ་ནི་ངས་རྣམ་པ་གཉིས་ཚོ་བརྙན་ཐུང་ལེན་གི་ལེན་གི་སྟོན་གི་སྟོན་གི་བྱེད་དགོས་རོ། ཡ་ཡ་ནི། འདི་ངེད་ཀྱི་ཀེམ་ར་འདི་ངེད་ཀྱི་བུ་མོ་འདི་ལ་བཏང་ཚར་ཡིན་རོ། ད་བུ་མོ་རང་གི་ཨ་ཅག་གི་ཨེ་ཌེ་རེ་སི་སྤྲད་སོང་རོ། ཨ་ནི་ངའི་ཝོའི་སི་མེ་སེ་ཇི་འདི་ངས་ཁྱེད་རང་ཚོ་བརྙན་ཐུང་ཉན་ཡོད་ཀྱི་རེད། ངེད་ཀྱི་བརྙན་ཐུང་ནང་ལ་ངས་ལབ་ཡོད། ནིའུ་ཡར་གྱི་ཝིཤ་དང་མཉམ་དུ་རོ། ཨ་ནི་ངའི་བུ་མོ་འདི་གི་ཝོའི་སི་མེ་སེ་ཇི་བཞག་རྒྱུ་འདི་ངས་བཏོན་ཡོད་རོ། ཨ་ནི་ངའི་གིབ་ཨ་ཝེ་གི་ཨང་ཀི་དང་པོ་དེ་མོ་རང་རང་རེད་རོ། ཨ་ནི་ངའི་ཁྱེད་སྐུ་ཅིག་ང་ངོ་ཤེས་ཀྱི་ཁོ་རང་མེད་རོ། ཨ་ནི་ངའི་ཀོན་ཊེག་ནམ་བར་བཞག་ཡིན་རོ། ངས་ཁྱེད་རང་ཚོ་ངའི་མོ་ཀོ་མེན་ཊི་བྱེད་རྒྱུ་བ་ལ་ངའི་ཀོན་ཊེག་ནམ་བར་བཞག་ཡོད། ནིའུ་ཡར་མ་ལེ་གཉིས་ཀྱི་ཉིན་མོ་དེ་ལ་རོ། ཨ་ནི་ང་ལ་འབྲེལ་བ་བྱས་སོང་རོ། ཨ་ནི་ངའི་ཀེམ་ར་དེ་བཏང་ཚར་ཡིན། ཨ་ནི་བཏང་རྒྱུ་དེ་ངས་ད་ལྟ་སི་པིཌ་པོ་སི་ཊི་བཏང་ཡིན་པ་རོ། ཨ་ནི་ཉི་མ་ཁ་ཤས་ནང་ལ་འབྱོར་འགྲོ་གི་རེད་ཕ་ལ་རོ། ཡ་ཡ་ད་ང་ལྡི་ལི་ལ་ཡོད། ད་ད་ཆུ་ཞིག་བཏུང་ལྷོད་ལྷོད་བྱས་ནས་ད་ད་ཁ་ལག་ཞིག་ང་ཡིན་པ། ཨ་ནི་ཁ་ལག་ཞིག་ཟ་ཨ་ནི་ལྷོད་ལྷོད་བྱས་ནས་སྐོར་ར་རྒྱག་འགྲོ་བསམ་སོང་རོ། ཡ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས་རོ། ཡ་ནི་བཀྲ་ཤིས་བདེ་ལེགས་ཡོད་ད། ཀྲིན་མོ། ཀྲིན་མོ་ང་ཡོད་རོ། ཧ་ནས་ཞབས་བྲ། ཝའོ། ཀྲིན་མོ་ཞབས་བྲ་ཟ་བ་ར། ཡ་ད་ཁ་ལག་ཞིག་ཟ་བ་ར། ཝའོ། ཁ་ལག་ཞིག་ཟ་རོ། གྲང་མོ་རུ་ཆགས་འདུག་ཡ་ད་ལྟ་དེ་པན་ཇབ་བྷ་སི་ཏི་ལ་གཅིག་འགྲོ་ཡིན་པ། ད་ལྟ་དེ་སབ་ཇི་གཏོང་ཡོང་མང་པོ་རེད། ཞིམ་པོ་རེད། ཕེ་རེ་ཤི་རེད། ཀྱི་མ་ལ་དེ་ད་རིང་གཟའ་སྤེན་པ་ར་མི་མང་པོ་འདུག་ད་དེ་མི་མང་པོ་སླེབས་ཤག་ད་རིང་གཟའ་སྤེན་པ་ར་མི་དཔེ་མང་པོ་འདུག་ང་ད་ལྟ་དེ་ཨེམ་ཊི་ཀི་མ་སླེབས་ཡོད། ད་ལྟ་དེ་དགོན་པ་འགྲམ་ལ་མི་དཔེ་མི་སྲིད་མང་པོ། ད་རིང་གཟའ་སྤེན་པ་ར་མི་དཔེ་མང་། དཔེ་མི་ཧུམ་དེ། ད་ཨེམ་ཊི་ཀི་མ་ཁོ་ར་ཡ་དེ་འབའ། ཀྱུ་རུང་པོ་ཆེ་ལེར་ཀྱུ་རུ་ཚུ་ད། མི་མང་པོ་འདུག་ད་ངས་སྟོན་དགོས། མི་མང་པོ་འདུག་ཏེས་སྔོན་ལ་རུམ་ན་བསྡད་དེ་ཡིན་པ་ར། ད་རུམ་ན་བསྡད་ར་ཏེས་ཕྱི་ལོགས་འདོན་ལེན་པ། ད་རུམ་ན་བསྡད་དེ་ཉོབ་ད་ཆ་རུ་བཏུང་ཕྱི་ལོགས་ལ་སྐོར་ར་རྒྱག་ལེན་པ། ཡ་ཡོད་མི་མང་པོ་འདུག་ད་རིང་གཟའ་སྤེན་པ་ར་དེ་ར་དེ་ནང་ལོགས་ལ་ཨེམ་ཊི་ག་ཅིག་ཅི་མ་ཤོད་ར། ཡ་ཡོད་ཚ་ག་ཚོ་འདུག་ད་ཆ་རུ་བཏུང་བསྡད་དེ་ཡོད་ད། ཨ་ནི་སྟོན་གོ་ར་ཚང་མ་ལོ་ཡ་ཡ། ད་དེ་རིང་སླེབས་ར་ད་རིང་ལོས་ལོས་ཕྱིན་བསྡད་དེ་ཡོད། དེ་རིང་གནམ་གཤིས་ད་ཏག་ཏག་རོ་ཤེས་ཤིང་གནམ་གཤིས་ཚ་བ་མི་འདུག་ར། ཏག་ཏག་རོ་གྲང་མོ་གྲང་མོ་བེད་ཁྱེད་ཚོ་མི་འདུག་ར། ནོར་མལ་སྐྱིད་པོ་འདུག་ར། ཨོ། མདོག་ལ་ལ། མདོག་སུ་ཞིག་རུབ་ཊོབ་ལ་འགྲོ་ན་རུབ་ཊོབ་ལ་འགྲོ་ཡ་འགྲོ། ཡ་ཡ་ད་ཨེམ་ཊི་ཀི་མ་སླེབས་དུས་ད་ངས་སྟོན་གོ་ར། མི་ཡོད་མང་པོ་ད་མཐོང་དོ། མི་ཡོད་མང་པོ། མི་ཡོད་མང་པོ་འདུག་ད། आपका नाम क्या है? लाला राम। वाओ, क्या बेचते हैं इसमें? शकरकंदी। འདི་ཞིམ་མདོག་གོ་ཟོས་འདུག་ཤེ། ཁོ་དེ་བཙོང་ཡོད་ཨེམ་ཊི་ཀི་མ་ལ་དོ། Dolma Cafe, Hotel IB6 floor, you're welcome. Thank you. ད་དེ་ད་ལྟ་ཨེམ་ཊི་ཀི་མ་ལ་ད། ཨེམ་ཊི་ཀི་མ་ལ་ད། ཡོད་ཚང་ཁ་ཚོ་དེ་ནི་གཟའ་སྤེན་པ་ར་དེ། ཡོད་ཚང་ཁ་རོ། མི་ཡོད་མང་པོ་དོ། ཡ་མི་མང་པོ་ད། མི་ཆག་པ་རྒྱབ་ལོགས་པོ་ར་མེད་ཤི་ད། ག་འདྲ་མི་མང་པོ་མཐོང་ས། ཨེམ་ཊི་ཀི་མ་འགྲོ་དེ་ཡོད་ད། སྐོར་ར་ཡན་འགྲོ་དེ་ཡོད། བཀྲ་ཤིས་བདེ་ལེགས། འདི་ཤིང་ཏོག་སོང་། ཚིག་མ་རེད་ད། कलेक्शन है। हाँ, jeans I can take. ལོ་ལོ་ཞེ་དྲག་དེ། ཚོང་ད་བར་ཚོང་ག་འདྲ་འདུག་ཚོང་ཡོད་ར་ཡ། ཡུ་ཊུབ་རྒྱག་གི་ཡ། ཚོང་ཡག་པོ་ཡོད་ར་ཡ། ཨ་ལེ་ཡ་ཡ། ང་ངོ་ཡ། ང་ཚུར་ང་ཚུར་ར་བ། ཡུ་ཊུབ་པར། སུ་ཡུ་ཊུབ་པར་སུ་རེད། ག་རེ་བརྗེད་བཞག་མིང་། ད་ཡོད་ར་སུ་མིང་བརྗེད་བཞག་ད། བསྟན་ཚེ་དཔལ་བི་ལོག་བསྟན་ཚེ་དཔལ་ལགས། ཨོ་བསྟན་ཚེ་དཔལ་ལགས། ཚོང་ཡག་པོ་རྒྱག་གི་འདུག་ད། བསྟན་ཚེ་དཔལ་ལགས་ནི་སྐྱིད་པོ་ཡོང་སྨོན་ལམ་ཡོད། New Year. Happy New Year. Happy New Year. Wish you all the best. ཚང་མ་ལ་ཝིཤ་བྱེད་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། གང་ག་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་སྨོན་ལམ་ཡོད། ན་ཚ་མ་ཡོང་ཡ། བོད་རྒྱལ་ལོ། ཨོ། ཟླ་བ་ལྷ་མོ་ཝིཤ་བྱེད་དུ་ད། ཟླ་བ་ལྷ་མོ་གིས་ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ལབ་སོང་། སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་འདུག་མི་དཔེ་མང་པོ་འདུག་མི་དཔེ་མང་པོ། ད་ད་ཀྱི་མ་ཡི་མ་འགྲོ་དེ་ཡོད་ན། འགྲོ་ས་ངོ་མི་འདུག་གཟའ་སྤེན་པ་ར་ཡོད་ཚང་ཁ་ཚོ་འགྲོ་ཡ། ད་དེ་ལ་ཕིང་ས་སར་དུ་ར། ཨེམ་ཊི་གི་ལ་ཕིང་ས་སར་ཕེ་མོ་སི་རེད། ད་དེ་ལ་མི་མང་པོ་དཔེ་སླེབས་རེད། དོ། དེ་ལ་ཕིང་ཡོད་ཚང་ཁ་རུ་མི་ཡོད་མང་པོ་ད་དེ། ད་རིང་གཟའ་སྤེན་པ་ར་དེ་ག་ལ་ཡོད་མི་མང་པོ་དེ་ལ་ཕིང་སྟོན་བ་ཡིན། ཕར་དུ་ར། ལ་ཕིང་ཨེགས་པི་རེ་སི་ཡོད་ཡག་པོ་དེ་ལ་ཕིང་ཡོད་ཚང་ཁ་རུ་དེ། ཤ་ཡོད་ཞིམ་པོ་སོང་། ག་ཚོད་རེད་འདི་ལ། 30། 30་རེད། ཤ་གཅིག་ཟ་འོ། གཅིག་སྤྲད་པ། ཡ་ད་དེ་ཨེམ་ཌི་ཀི་མ་ལ་སྐོར་ར་རུ་རྒྱག་དེ། སྐྱིད་པོ་བྱུང་སོང་། ད་མི་མང་པོ་དཔེ་འདུག་ད། ངོ་ཤེས་པ་དཔེ་འོང་ཐུག་འདུག་ད་དེ་ལ། བཀྲ་ཤིས་བདེ་ལེགས། Happy New Year. Happy New Year, भाई। नाम क्या है? शिमी, शिमी नाम क्या है? तासी है, इसका नाम भी तासी। तासी है, तासी। तासी। Thank you. Okay. ཁོ་ལ་སྙིང་རྗེ། ནེ་བར་དུ་རྐང་པ་ནེ་བར་རེད་ཤི་ར། མཉམ་དུ་སྙིང་རྗེ་སེམས་ཅན་ལ་ག་འདྲ་འཇམ་པོ་ཐུག་ཨོ། ཞི་མི་ཞི་མི་འདྲ་བོ་ལྟ་བསྡད་དེ་ཞི་སྙིང་རྗེ་རྐང་པ་ནེ་བར་དུ་མི་དེ། ད་ནང་ད་མི་ལས། བཀྲ་ཤིས་བདེ་ལེགས། དེ་བོ་དེ་ག་གོང་ཚད་ལ་ལའོ། ད་ངོ་ཤེས་པ་ཞིག་ཐུག་སོང་། ད་འདྲ་རེད། མི་ལ་རི་མོ་དེ་མིའི་རི་མོ་ནང་ལ་གོ་ར། སེམས་པ་བཟང་པོ་འདུག་ད་ར། ཞི་མི་སེམས་ཅན་ལ་ག་འདྲ་འཇམ་པོ་བྱེད་དེ་མིང་ལ་བཀྲ་ཤིས་རེད་ལ། ཡིན་ཅེ། ཁོ་རང་རྐང་པ་ནེ་བར་འདུག་ད་ར། ཡ་ཡ། བཀྲ་ཤིས་བདེ་ལེགས་ཚང་མ། འགྲམ་དང་ང་བསྡད་ས་འདིར་རེད། Dragon House རེད་ང་། ང་ Dragon House ལ་བསྡད་ཡོད། རུམ་ཡག་པོ་རེད། Dragon House རེད། ཁྱིམ་ཐོག་དང་ Dragon House། मैं लेह लद्दाख से। हाँ। मैं टिबेटन है, Tibetan blogger. YouTube में। དེ་དུས་གཞས་བཏང་དེ་ཤི་ར་འོ་ཅི་རེད། ད་ང་བསྡད་ས་ད་ལྟ་འདི་རེད། Dragon House ལ་བསྡད་ཀྱི་ཡོད་པ། ད་ལྟ་ཁོ་ཚོ་དེ་གཞས་ཡག་པོ་བཏང་ཡོད་ཤག आपका नाम क्या है? བཀྲ་ཤིས། कहाँ का रहने वाला है? तवांग। तवांग का। Happy New Year. आप? Nepal. Happy New Year. Happy New Year. ད་ཁོ་གཉིས་གཞས་ཡག་པོ་བཏང་འདུག་ཁོ་རང་གཉིས་གཞས་ཡག་པོ་བཏང་འདུག་ད། एक बार गाना गाना, ये वाला। हाँ, नेपाल, नेपाल। ཡ་ཨ་ནི་ད་ལྟ་རུམ་ལ་འབྱོར་ཚར་ཟིན་རོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་བཞག་གོ་བསམ་སོང་ར། ཨ་ནི་ང་ད་ལྟ་ཕྱི་ལོགས་ལ་ཨེམ་ཊི་ནང་ལོགས་ལ་སྐོར་ར་འགྲོ་ཞིག་རྒྱག་ནི་ཡིན་རོ། དཔེ་མི་སྲིད་སྐྱིད་པོ་བྱུང་། ག་ལ་ན་ད་ལྟ་མི་འདྲ་བོ་ངོ་ཤེས་པ་དཔེ་མང་པོ་ཐུག་སོང་། ཨ་ནི་ད་ལྟ་ཏེ་ཤེ་ལ་ང་ཁ་ལག་ཟ་ག་འགྲོ་ཡ་ཡིན་རོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་རིང་གི་བརྙན་ཐུང་འདི་སྤྲོ་པོ་བྱུང་ཡོད་རེ་བ་ཡོད། ཨ་ནི་ད་དུང་མུ་མཐུད་ནས་ངའི་བརྙན་ཐུང་སླེབས་ཀྱི་རེད། རྣམ་པ་ལྷན་རྒྱས་ཚོ་གལ་སྲིད་ཁྱེད་རང་ཚོ་ངའི་ཅེ་ནལ་ལ་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་གང་མང་མང་ཁྱབ་སྤེལ་གནང་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ག་རེ་བཟོ་དགོས་འདུག་ར། ཨ་ནི་ཡང་འདི་ལ་ཅིག་ཡོད་ན་ཁྱེད་རང་ཚོ་ངོས་ནས་ཨ་ནི་ཀོ་མེན་ཊི་སེག་ཤོན་ལ་བྲིས་རོགས་བྱེད། ཨ་ནི་ད་ག་རང་ཡིན། ཨ་ནི་འདི་ངེད་ཀྱི་ཨ་ནི་གིབ་ཨ་ཝེ་ནིའུ་ཡར་ལ་བརྙན་པར་འདི་ཀེམ་ར་འདི་ཨ་ནི་བུ་མོ་བསྟན་ཆོས་ལ་ཐོབ་རེད། ཨ་ནི་ཐོབ་པ་ནང་བཞིན་ངེད་ཀྱིས་ད་ལྟ་འདི་སི་པིཌ་པོ་སི་ཊི་བཏང་ཚར་ཡིན་རེད་བ། མོ་རང་གི་ཨ་ཅག་གིས་ཨེ་ཌེ་རེ་སི་བཏང་སོང་རེད་བ། འདི་ཐོག་ལ་ངས་སི་པིཌ་པོ་སི་ཊི་བཏང་ཚར་ཡིན། ད་འདི་ཉི་མ་ཁ་ཤས་ཤིག་ལ་འབྱོར་འགྲོ་གི་རེད། ཡ་ཡ་ནི་ད་ག་རང་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཨ་ནི་ང་དང་ཆོས་སྐྱིད་ང་ཚོ་དེ་བོ་དེ་རྐྱང་ཡིན་རེད་བ། ཡ་ཡ་ནི། ཚང་མ་ལོ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག 26K སླེབས་སོང་ར། ད་དུང་ཚང་མ་ལོ་རྒྱབ་སྐྱོར་གནང་བའི་རེ་བ་ཡོད་རོ། ཨ་ནི་ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བསྟན་འཛིན་པ་བི་ལོག་ཕྱོགས་ནས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་ཚང་མ་ལོ་ལྕགས་པོ་གནང་། བཱའི་བཱའི། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.